ཡིད་ཆེས་དང་འབྲེལ་བ་འདི་ནམ་ཡང་བརླག་མེད། ཞེ་སྡང་ཡང་ད་ལྟ་ཉིད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་། ངའི་མིང་ལ་ཡ་བསྟན་འཛིན་ཟླ་བ་མཚོ་ལྷ་ཡིན། ཨ་ནི་ང་སྐྱེས་ས་དེ་རྒྱ་གར་བྱས་རྡ་རམ་ས་ལ། དེ་ནས་ཆུང་ཆུང་སྒང་ལ་ཡང་ང་ཕ་གིར་ནེ་དར་ལེན་སི་ལ་སྤོས་ཡིན། ནེ་དར་ལེན་སི་ལ་སྤོས། ཨ་ནི་རྗེས་ནས་ནེ་དར་ལེན་སི་ལ་ཡང་ང་ཨིང་ལན་ལ་ཚུར་སྤོས་ཡིན། ད་ཨིང་ལན་ལ་སྤོས་བྱས་ཕལ་ཆེར་ད་ལོ་4་འགྲོ་གི་འདུག་ད་དེ་འདྲའི་ཆ་ལ་ཡང་ང་ཨིང་ལན་ལ་བསྡད་ཀྱི་ཡོད། ད་ད་ལྟ་ཉིད་ཀྱི་ཁམ་བེག་དེ་སྟོན་དགོས་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན་ངས་ལོ་མང་པོ་ཅིག་གཞས་བཏང་ཡོད་མ་རེད། གཞས་བཏང་མེད་པ་སོང་ཙང་ད་ད་ལྟ་ཁམ་བེག་དེ་འདི་ཡིན་ཁ་སང་ངེད་ཀྱི་ཧྥེན་སི་དེ་ཚོ་ལ། ངའི་གཞས་ལ་ཡང་རྒྱབ་སྐྱོར་བྱེད་མཁན་དང་དགའ་མོས་བྱེད་མཁན་ད་མང་པོ་ཅིག་ཡོད་རེད། ཁོང་ཚང་མ་ལ་ཡང་ཐུགས་རྗེ་ཆེ་ལབ་ཡས་ཅིག་ད་ངེད་ཀྱི་གཞས་བཏང་ཡས་དེ་ལོ་19་20་ཆུང་ཆུང་སྒང་ནས་འགོ་ཚུགས། ཨ་ནི་ད་ལྟ་བར་དུ་གཞས་བཏང་ནས་བསྡད་རེད། ད་དཀྱིལ་མ་དེ་ལ་ཡང་ཏོག་ཙམ་ཅིག་སྟོང་པ་ལྷག་སོང་། གཞས་བཏང་མ་ཐུབ་བྱས། ད་ད་རྒྱུན་རིང་པོ་ཅིག་ནས་གཞས་བཏང་། ཨ་ནི་གཞས་དང་པོ་དེ་ང་དང་ངེད་ཀྱི་གཞས་དགའ་མོས་བྱེད་མཁན་དེ་གཉིས་བར་ལ་ཡང་འབྲེལ་བ་ཆགས་ཡས་ཅིག་ཨ་ནི་འདི་ངེད་ཀྱི་ཁམ་བེག་ལབ་དེ་ཚིག་ནང་ལོགས་ཡོད་པ་ནང་བཞིན་ངེད་ཀྱིས་བཏོན་ན་ཏག་ཏག་རེད་བསམ་སོང་། ཨ་ནི་བྱས་ཙང་ཁམ་བེག་ལབ་དེ་བཏོན་པ་ཡིན་ལགས། བུ་ཆུང་ཆུང་ཅིག་གིས་ལབ་སོང་། ཅོ་ད་ཚོ་ན་ཁྱེད་རང་ག་པར་ཡོད། ཁ་ཤས་ཀྱིས་ང་ལ་ལབ་ཀྱི་འདུག་ངེད་ཀྱི་གཞས་དེ་ཁོང་ཚོ་སེམས་འགུལ་ཐེབས་ཀྱི་འདུག་མི་མང་པོས་ང་ལ་ལབ་ཀྱི་འདུག་ངེད་ཀྱི་སྐད་དེ་ཁོང་ཚོ་དྲན་གྱི་འདུག་ལབ་ཀྱི་འདུག་གཞས་བཏང་ཡ་དེ་ངའི་ཨིན་རེད། ཁྱེད་ཚོ་སེམས་པ་སྐྱིད་པོ་བཟོ་ཡ་རེད། ད་ད་ལྟ་ཁམ་བེག་དེ་ལི་རིག་སི་རྩོམ་མཁན་ང་རང་ཡིན་རེད་བ། ཨ་ནི་ད་ད་དེ་སོ་སོ་སོ་སྐྱག་ངན་འདྲ་བོ་བྱེད་ཀྱི་འདུག་ད་ཡིན་ནའི་ཁྱབ་མི་འདུག་གདངས་རྩོམ་མཁན་དེ་ང་རང་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ཁམ་བེག་གི་ལི་རིག་སི་གི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། ད་ང་དང་ཨ་ནི་གཞས་བཏང་མཁན་ཞིག་དང་དེ་ཨ་ནི་ངེད་ཀྱི་གཞས་ཉན་མཁན་ཡོད་ར། དགའ་མོས་བྱེད་མཁན་ཁོང་ཚང་མ་གི་ཁོང་ཚོའི་དང་གཞས་བཏང་མཁན་གྱི་བར་ལ་ཡང་འབྲེལ་བ་བྱུང་མ་རེད། ད་བདེ་བོ་ཡིན་པས། རྒྱུན་རིང་པོ་ཕྱིན་སོང་། ཡིན་ནའི་ད་དུང་ངས་གཞས་བཏང་ཡ་མཚམས་བཞག་མེད་འདྲ་འདྲ་བོ་དང་དེ་འདྲ་འདྲ་བོ་རེད། ང་གཉིས་བར་ལ་ཟམ་པ་འདྲ་བོ་རེད། གཞས་བཏང་མཁན་དང་ཉན་མཁན་བར་ལ་ཡང་ཟམ་པ། ཁ་དང་ཨམ་ཅོག་བར་ལ་ཡང་ཟམ་པ་ལགས། ག་དུས་ཡིན་ནའི་ངས་ཁྱེད་རང་ལ་ལྟ་ནས་བསྡད་ཡོད། ཁྱེད་རང་ཧ་གོ་གི་འདུག་གས། ག་དུས་ཡིན་ནའི་ངས་ཁྱེད་རང་ལ་སྒུག་ནས་བསྡད་ཡོད། ཧྥི་ལིང་འདི་སླེབས་ཀྱི་འདུག་གས། ངེད་ཀྱི་ཕྱོགས་ལངས་དུས་རང་གད་མོ་ཤོར་དུས་ཧྥི་ལིང་འདི་སླེབས་ཀྱི་འདུག་གས། ད་གཞས་ལ་དོ་སྣང་སླེབས་ཡས་དེ་འདི་རེད། ད་ང་སྔོན་མ་ཆུང་ཆུང་སྒང་ནས་གཞས་དེ་འདྲ་དཔེ་མང་པོ་ཉན་གྱི་ཡོད་ར། ད་ལྟ་ཨིན་ཇི་གི་རེབ་དེ་འདྲ་མགྱོགས་གཞས་དེ་འདྲ་མང་པོ་ཉན་གྱི་ཡོད། ད་ཡིན་ནའི་དེ་དུས་ཡང་སོ་སོ་ཅིག་སོ་སོ་རང་གི་གཞས་བཏང་དགོས་བསམ་བསམ་དེ་འདྲ་དམིགས་བསལ་གང་ཡང་མེད་ར་བསམ་བློ། ད་ཡིན་ནའི་མཇུག་གུ་ཕྱི་རྒྱལ་ལ་སླེབས། ཨ་ནི་མི་ཚེ་འགྱུར་བ་ཐེབས། གྲོགས་པོ་གསར་པ་རག་ཨ་ནི་ལུང་པ་ལ་ཡ་ད་བོད་པ་གྲོགས་པོ་ཞེ་དྲག་མེད། བོད་པ་ཞེ་དྲག་ཡོད་མ་རེད་ད་དེ་དུས། ཨ་ནི་སོ་སོ་འདི་བྱེད་ཀྱི་འདུག་ཁ་ས་བོད་དོན་ཐོག་ལ་ཡ་སེམས་ཤུགས་ཚ་རུ་འགྲོ་གི་འདུག་ད་དུས། དེ་དུས་ངས་ཡུ་ཊུབ་དང་དེ་བ་ལ་ད་ལྟ་བོད་པའི་གི་རེབ་བཏང་མཁན་དང་འདི་འདྲའི་ཁ་ཤས་ཅིག་ད་དེ་དུས་མང་པོ་ཡོད་མ་རེད། ད་དེང་སང་ཕྱིས་སུ་མང་པོ་ཆགས་ཡ་ར། ཁོ་ཚོའི་གི་བི་ཌི་ཡོ་དེ་འདྲ་ལྟ། ཨ་ནི་སོ་སོ་དོ་སྣང་སླེབས། ཨ་ནི་སོ་སོ་རང་གི་ཨ་ནི་ག་ལེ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 ་འདུག་སེ་བྱས། དང་པོ་དེ་བ་ལ་ངས་བོད་དོན་དང་གཞས་དེ་འདྲ་མང་པོ་རྩོམ་པ་ཡིན། དེ་འདུག་སེ་བྱས་ནས་ངས་དོ་སྣང་སླེབས་སོང་། ཨ་ནི་གཞས་གཅིག་དང་གཉིས་དང་མི་གིས་དགའ་མོས་མང་པོ་བྱས། ཨ་ནི་མུ་མཐུད་ནས་བཏང་པ་ཡིན་ལགས། བོད་མི་ཕྱི་མ་བྱས་ན་ག་པར་ཕྱིན་པ་ཡིན་ནའི་ང་ཚོའི་ལས་འགན་དམིགས་བསལ་ཅིག་རེད། བོད་ནང་ལ་ཡོད་བོད་རིགས་སྤུན་ཟླ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བརྗེད་ཐུབ་པ་ཤོག་དེང་དུས་ཀྱི་བོད་ཕྲུག་དུས་ཚོད་འཕྲོ་བརླག་བཏང་བྱེད་མ་བསྡད། དེང་དུས་ཀྱི་བོད་ཕྲུག་ཁ་ཤས་ཕ་མ་ཁ་ལན་སློག་བྱེད་མ་བསྡད། ཟང་ངེ་ཟིང་ངེ་མགོ་འཁོར་ནས་མི་ཚེ་ཆུ་ནང་མ་གཡུག་དགོས་པའི་སློབ་སྦྱོང་ཡག་པོ་བྱས་ནས་གོང་ས་མཆོག་གི་བཀའ་སྒྲུབ། མི་བཟང་པོ་བྱས་ནས་བོད་མིའི་མི་རབས་གསོན་པོ་ཉར་དགོས། ཙི་ཙི་བརྒྱ་ཐམ་པ་ཡོད་ནས་ཞི་མི་གཅིག་ལ་ཞེད་ཀྱི་རེད། རྒྱ་མི་སྟོབས་ཤུགས་ག་ཚོད་ཆེ་ནས་ཁོང་ཚོ་ཞེད་ས་ང་ཚོ་རེད། ང་རེབ་བཏང་མཁན་ཅིག་ངོས་ནས་ལབ་པ་ཡིན་ན། ད་གཞས་མ་གཏམ་ལབ་ཀྱི་ད་བོད་ནས། རེབ་བཏང་མཁན་ཅིག་ངོས་ནས་ཡིན་པ་ཡིན་ན། བོད་པའི་སྲོལ་རྒྱུན་གཞས་འདི་བོད་པའི་གི་ངོ་བོ་རེད་ད། བོད་པའི་གཞས་ལབ་ན་ལམ་སང་སྐོར་དང་པོ་ཉིད་ལ་བོད་པའི་སྲོལ་རྒྱུན་གཞས་སླེབས་ཀྱི་རེད་མ་གཞི། བོད་པའི་གི་རེབ་དང་བོད་པའི་གི་ཕོབ་སོང་དང་དེ་ཚོ་སླེབས་ཀྱི་མ་རེད། བོད་པའི་སྲོལ་རྒྱུན་གཞས་འདི་ད་དར་ཡ་ཡོད་མ་རེད་ད། འདི་དར་ཡ་སྐོར་ཡོད་མ་རེད། འདི་དང་ཤོས་སྐོར་དང་པོ་སླེབས་ཀྱི་རེད། ཨ་ནི་མ་ཚང་ནས་ང་རང་ཡིན་ནའི་བོད་པའི་སྲོལ་རྒྱུན་གཞས་དང་དེ་འདྲ་དགའ་བོ་ཡོད་ལགས་འོང་། ངའི་ལུས་ངའི་ཁྲག་ཧོ་ཅོན་བོད་མི་ཡིན། ངའི་སེམས་ངའི་ལྟ་བ་རང་ལས་གཞན་གཅེས། བོད་ཀྱི་རྒྱལ་དར་བོད་ཀྱི་རྒྱལ་གླུ་འདི་ནི་ང་ཚོའི་ངོ་བོ་ཡིན། བོད་ཀྱི་ནང་ཆོས་བོད་ཀྱི་སྐད་ཡིག་ང་ཚོའི་བོད་མིའི་སྲོག་རྩ་ཡིན། ཨ་ཁ་སྙིང་རྗེ་བོད་མི་རང་བཞིན་ཡིན། ཚེ་སྔ་མ་ཚེ་ཕྱི་མ་ཡིན། ཚེ་གཅིག་ཡིན་བོད་མི། གཞན་ལ་མེད་པའི་ལྷ་མོ་འདི་ང་ཚོ་མི་སུ་ཡོད་རུང་། བཅུད་ལྡན་པའི་རྩམ་པ་ཟ་ན་ཞིམ། གཟུགས་ལ་ཕན། རྒན་པ་ལ་གུས་ཞབས། ཆུང་བ་ལ་བརྩེ་དུང་། བོད་མིའི་ཐུན་མོང་ཁྱད་ཆོས་ཡིན། གཞན་ལ། ད་གཞས་མུ་མཐུད་ནས་བཏང་ལབ་པའི་འདི་ད་ང་ད་ལྟ་ཁས་ལབ་ཐུབ་ཀྱི་མི་འདུག་ར། ཡིན་ནའི་ང་རང་ངོས་ནས་ད་བཏང་འདོད་ཡོད། ཨ་ནི་གཞས་དགའ་མོས་བྱེད་མཁན་ཁོ་རང་ཚོ་ལ་ད་སྙིང་རྗེ། ང་ཚོ་ང་ལ་མང་པོ་ལབ་ཀྱི་འདུག་འདི་གཞས་འགོ་ནས་འགོ་ནས་བཏོན་དང་དེ་འདྲ་མང་པོ་ལབ་ཀྱི་འདུག་ར། ཨ་ནི་ད་ང་རང་ངོས་ནས་བཏོན་འདོད་ཡོད། ད་ཡིན་ནའི་ད་སྐབས་དང་དུས་ཨ་ནི་རྒྱུ་དང་རྐྱེན་ལ་ད་ལྟ་གི་ལྟ་གི་བྱས་བྱས་གཞས་དེ་བཟོ་གི་བཟོ་གི་བྱས་ཡིན་ལགས་འོང་། ད་ཡིན་ནའི་ད་ད་ལྟ་རྒྱུན་རིང་པོ་བྱས་ནས་ད་གཞས་གཅིག་བཏོན་ཚར་ར། གཞས་རྐང་གཅིག་བཏོན། ཨ་ནི་ བཞག་ན་ཡང་ལན་པོ་མི་སྐྱོ་འགྲོ་འདུག་ད་མུ་མཐུད་ནས་ང་གཞས་ཁ་ཤས་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན་ལགས། ང་ཚོའི་བོད་པའི་ཁྱིམ་ཚང་ཆུང་ཆུང་དེ་ནི་དུམ་བུ་རེ་རེ་བཏང་ནས་བགོ་བཤའ་རེ་རེ་བརྒྱབ་བྱས་དབྱེ་བ་ཕྱེ་ན་ག་རེ་ཕན་ཐོགས། ང་ཚོ་ཚང་མ་ཕ་མ་གཅིག་གི་སྤུ་གུ་རྩ་བ་གཅིག་གི་ཡན་ལག་ཁྱིམ་ཚང་གཅིག་གི་ནང་མི་ཤ་རུས་ཁྲག་གསུམ་གཅིག་པའི་བོད་རིགས། བོད་པ་ཁ་ཤས་སྐུ་མདུན་ཁོང་ལ་དད་པ་ཡོད་ལབ་ནས་རྒྱབ་མདུན་ལས་ཀ་བྱས་ནས་སྐུ་མདུན་བློ་ཕམ་བཅུག་ན་མགོ་གཉིས་ཟེར། གོང་ས་མཆོག་གིས་ད་བར་སྐུ་ལས་བསྐྱོན་པ་འདི་ལ་བོད་པ་ཁ་ཤས་རྗེས་སུ་ཡི་རངས་ཞུ་མ་ཐུབ་མཁན་དེ་ཚོ་སྐྱོང་མེད་ལངས་ཀྱི། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞས་མ་གཏམ་བཏང་མཁན་གཞན་དག་དེ་ཚོ་ལ་ཡ་བརྡ་ལན་འདྲ་ལབ་པ་ཡིན་ན། ད་ཞིབ་ཞིབ་ད་ཁྱེད་ལབ་ཡ་མི་འདུག་ད་ངས་ང་ཡང་དེ་ཞིབ་ཞིབ་ན་ལབ་ན་ལན་པོ་ཟེར་མི་འདུག་ར། ཨ་ནི་ཡང་ངས་ལབ་རྒྱུ་དེ་ཡང་འགྲིག་རྒྱུ་རེད་དེ་འདྲའི་ཁྱེད་ལབ་ཀྱི་མེད་ར། ཡིན་ནའི་ད་ང་རང་ངོས་ནས་ག་རེ་བསམ་གྱི་འདུག་ལབ་ན། གཞས་མ་གཏམ་བཏང་མཁན་གཞན་དག་དེ་ཚོ་ལ་ཡ་ཅིག་གཞས་མུ་མཐུད་ནས་བཟོས། གཞས་མུ་མཐུད་ནས་བཏང་ར། ཡིན་པ་ཡིན་ནའི་ལམ་ཁ་དེ་མ་ནོར་ན་ཡག་པོ་རེད་བསམ་གྱི་འདུག་ག་རེ་བྱས་ལབ་ན། རེབ་ཨིན་ཌ་སི་ཊི་རི་དེའི་ནང་ལོགས་ལ་ག་རེ་ཡོད་ལབ་ན། ད་ལམ་ཁ་ནོར་བ་ཡིན་ན་ཨ་ནི་གཞས་ཚིག་དེ་ཡང་ཚིག་གཙོ་བོ་ཐོན་ཡ་དང་། ཅིག་ཚིག་གཙོ་བོ་བྲིས་པ་ཡིན་ན་ཡང་ཞེ་པོ་ཅིག་འཇོན་ཡིན་པ་འདྲ་བོ་དང་། དེ་འདྲས་ཅིག་དེ་འདྲས་འདྲ་བོ་ཅིག་ཆགས་བསྡད་འདུག་ཁ་ཤས་ཀྱིས་རེབ་ལབ་དེ་ལྟ་སྟངས། ཨ་ནི་ཡ་ལམ་ཁ་མ་ནོར་ལབ་པ་ཡིན། ཨ་ནི་སོ་སོ་ངོ་བོ་དེ་མ་བརླག་ལབ་ཡ། གྲོགས་པོ་རེད། གཞས་བཏང་ཡ་དེ་ངའི་སྨན་རེད། ཕལ་ཆེར་ཚོད་སྔོན་མེད་ཀྱི་ལས་རེད། ལོ་མང་པོ་འབྲེལ་བ་ཆད་སོང་། སེམས་ཀྱི་སྐད་ཆ་བཤད་འདོད་བྱུང་སོང་། རྐུབ་བཀྱག་སྒང་ལ་མ་གཅིག་བསྡད་ཡིན། ཅོག་ཙེ་སྒང་ལ་དེབ་དེ་བཞག་ཡིན། ངས་ཚོར་བ་ཁ་ཤས་བྲིས་ཡིན། ཡིག་གཟུགས་ཏོག་ཙམ་སྐྱོ་ཤག་ཡིན་ནའི་དེ་ཁྱད་པར་མི་འདུག་ངེད་ཀྱི་སེམས་ཤུགས་ཆག་གི་མི་འདུག་ངའི་སྨྱུ་གུ་ཁ་དྲོ་བོ་འདུག་བྲིས་པའི་ཚིག་དེ་ཞེ་པོ་ཨོས་འདུག་ངའི་རིག་པ་ད་དུང་རྣོ་བོ་འདུག་ཚིག་མ་བཏང་ཡང་སེམས་ཁྲལ་མི་འདུག་གཞས་ལ་དགའ་མོས་བྱེད་མཁན་ཧྥེན་སི་དེ་ཚོ་ལ་ཡ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཧ་ལས་པའི་མང་པོ་བྱས་སོང་། ཨ་ནི་རྒྱུན་རིང་པོ་ཅིག་ད་ངས་གཞས་བཟོས་ཡོད་མ་རེད། རྒྱུན་རིང་པོ་ཅིག་ལ་ང་མར་ཐོན། ཨ་ནི་ཉི་མ་གཉིས་སྔོན་ལ་ངས་གཞས་གསར་པ་དེ་མར་བཏོན་ཡིན། ཨ་ནི་དེ་བཏོན་དུས་མི་ཧང་སང་མང་པོ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ང་ལ་ཡང་མེ་སེ་ཇི་མང་པོ་བསྐུར་གྱི་འདུག་བརྡ་ལན་མང་པོ་སྤྲད་ཀྱི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རེད་བ། ཨ་ནི་VOC་ལ་ཡ་དེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ལབ་ཡིན། ཉི་མ་དེ་ནུབ་རོ་འདུག་ངས་ད་རིང་ཚོར་བ་མ་འདྲ་ཞིག་འདུག་ངའི་ལག་པ་སབ་ཁྲ་ལང་གི་འདུག་དེབ་དེ་རྐང་གཅིག་བྲིས་འདོད་འདུག་ངའི་མིད་པ་བདེ་བོ་མི་འདུག་ཆུ་འཐུང་ཡིན་ནའི་སངས་གི་མི་འདུག་ཆུ་འཐུང་ཡིན་ནའི་སངས་གི་མི་འདུག་ངས་གཞས་གཅིག་བཏང་འདོད་འདུག་ང་རང་སྐད་དེ་གོ་འདོད་འདུག་ལོ་མང་པོ་ཕྱིན་སོང་། ངས་ཀྱི་ང་རང་སྐད་དེ་གོ་མ་སོང་། ལོ་མང་པོ་ཕྱིན་སོང་། ང་ཚོ་ཕར་ཚུར་འབྲེལ་བ་བྱུང་མ་སོང་། མི་མང་པོས་ཡི་གེ་བཏང་གི་འདུག་དགོངས་དག་ངས་ལན་རྒྱག་ཐུབ་མ་སོང་། ཁ་ཤས་ཀྱིས་སེམས་ཁྲལ་བྱེད་ཀྱི་འདུག་བརྩེ་བ་བྱས་ནས་རླུང་ཡང་ཐོན་གྱི་འདུག་རྒྱུན་རིང་པོ་དེ་འདྲ་འགྲོ་ནས་ད་དུང་ང་ལ་ཡིད་ཆེས་བྱེད་ཀྱི་འདུག་ཁ་ཤས་ད་མཐོང་མྱོང་མེད་ནས་ད་དུང་ང་ལ་བརྩེ་བ་བྱེད་ཀྱི་འདུག་མི་མང་པོའི་སེམས་ནང་ད་དུང་ང་ཉར་བ་འདི་བཀའ་དྲིན་ཆེ་ཞུ། ངས་མཛུབ་གུ་སྨྱུ་གུ་བཅུག་ཡིན། དེབ་འདི་རྐང་གཅིག་བྲིས་དགོས་བསམས། ངའི་སྨྱུ་གུ་སྣག་ཚ་སྐམ་ཤག་ལོ་མང་པོ་ངས་བེད་སྤྱོད་བཏང་མེད། དེབ་ཀྱིས་ང་ལ་ཕྱག་ལས་རྒྱབ་ཀྱི། སྨྱུ་གུས་ང་ལ་གད་མོ་ཤོར་གྱི། རྒྱུན་རིང་པོ་གཞས་བྲིས་མེད་ནས་གཞས་ལ་བརྩེ་བ་ད་དུང་བརླག་མེད། ཡིད་ཆེས་དང་རེ་བ་འདི་ནམ་ཡང་བརླག་མེད། གཞས་བཏང་ཡ་ད་ལྟ་ངེད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་ལ་ག་དུས་ཡིན་ནའི་ཁྱེད་ཚོ་ཉར་ཡོད། སྙིང་གཏམ་ཁ་ཤས་བཤད་འདོད་བྱུང་སོང་། ཁྱེད་ཚོ་བདེ་པོ་ཡིན་པའི་རྒྱུན་རིང་པོ་ཕྱིན་སོང་། སྙིང་གཏམ་ཁ་ཤས་བཤད་འདོད་བྱུང་སོང་། ཁྱེད་ཚོ་བདེ་པོ་ཡིན་པའི་རྒྱུན་རིང་པོ་ཕྱིན་སོང་། ཡིད་ཆེས་དང་རེ་བ་འདི་ནམ་ཡང་བརླག་མེད། གཞས་བཏང་ཡ་ད་ལྟ་ངེད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་ལ་ག་དུས་ཡིན་ནའི་ཁྱེད་ཚོ་ཉར་ཡོད། བུ་ཆུང་ཆུང་ཅིག་གིས་ལབ་སོང་། ཅོ་ད་ཚོ་ན་ཁྱེད་རང་ག་པར་ཡོད། ཁ་ཤས་ཀྱིས་ང་ལ་ལབ་ཀྱི་འདུག་ངེད་ཀྱི་གཞས་དེ་ཁོ་ཚོ་སེམས་འགུལ་ཐེབས་ཀྱི་འདུག་མི་མང་པོས་ང་ལ་ལབ་ཀྱི་འདུག་ངེད་ཀྱི་སྐད་དེ་ཁོ་ཚོ་དྲན་གྱི་འདུག་ལབ་ཀྱི་འདུག་གཞས་བཏང་ཡ་དེ་ངའི་དབྱིངས་རེད། ཁྱེད་ཚོ་སེམས་པ་སྐྱིད་པོ་བཟོ་ཡ་རེད། གཞས་བཏང་ཡ་དེ་ངའི་ངོ་བོ་རེད། དེབ་དང་སྨྱུ་གུ་ངེད་ཀྱི་གྲོགས་པོ་རེད། གཞས་བཏང་ཡ་དེ་ངའི་སྨན་རེད། ཕལ་ཆེར་ཚོད་སྔོན་མེད་ཀྱི་ལས་རེད། ལོ་མང་པོ་འབྲེལ་བ་ཆད་སོང་། སེམས་ཀྱི་སྐད་ཆ་བཤད་འདོད་བྱུང་སོང་། རྐུབ་བཀྱག་སྒང་ལ་མ་གཅིག་བསྡད་ཡིན། ཅོག་ཙེ་སྒང་ལ་དེབ་དེ་བཞག་ཡིན། ངས་ཚོར་བ་ཁ་ཤས་བྲིས་ཡིན། ཡིག་གཟུགས་ཏོག་ཙམ་སྐྱོ་ཤག་ཡིན་ནའི་དེ་ཁྱད་པར་མི་འདུག་ངེད་ཀྱི་སེམས་ཤུགས་ཆག་གི་མི་འདུག་ངའི་སྨྱུ་གུ་ཁ་དྲོ་བོ་འདུག་བྲིས་པའི་ཚིག་དེ་ཞེ་པོ་ཨོས་འདུག་ངའི་རིག་པ་ད་དུང་རྣོ་བོ་འདུག་ཚིག་མ་བཏང་ཡང་སེམས་ཁྲལ་མི་འདུག་ངའི་སེམས་ནང་ཚོར་བ་གང་འདུག་ཀླད་པའི་ནང་ཚིག་རྫོགས་གི་མི་འདུག་ཚིག་བྲིས་དུས་ལག་པ་ན་གི་འདུག་ཡིན་ནའི་སྨྱུ་གུ་དེ་གློད་ཐུབ་གི་མི་འདུག་ངའི་དེབ་དེ་ག་ལེ་ག་ལེ་ཡིད་དུ་འོང་བ་ཆགས་གི་འདུག་ཤེས་འདོད་ཡོད་པའི་སྐད་ཆ་ཚང་མ་ངའི་སྨྱུ་གུས་བྲིས་གི་འདུག་ཡིད་ཆེས་དང་རེ་བ་འདི་ནམ་ཡང་བརླག་མེད། གཞས་བཏང་ཡ་ད་ལྟ་ངེད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་ལ་ག་དུས་ཡིན་ནའི་ཁྱེད་ཚོ་ཉར་ཡོད། སྙིང་གཏམ་ཁ་ཤས་བཤད་འདོད་བྱུང་སོང་། ཁྱེད་ཚོ་བདེ་པོ་ཡིན་པའི་རྒྱུན་རིང་པོ་ཕྱིན་སོང་། སྙིང་གཏམ་ཁ་ཤས་བཤད་འདོད་བྱུང་སོང་། ཁྱེད་ཚོ་བདེ་པོ་ཡིན་པའི་རྒྱུན་རིང་པོ་ཕྱིན་སོང་། ཡིད་ཆེས་དང་རེ་བ་འདི་ནམ་ཡང་བརླག་མེད། གཞས་བཏང་ཡ་ད་ལྟ་ངེད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་ལ་ག་དུས་ཡིན་ནའི་ཁྱེད་ཚོ་ཉར་ཡོད། ལ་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 ནམ་ཡང་བརླག་མེད། ལ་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 མཚམས་བཞག་མེད། ལ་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 ཁྱེད་ཚོ་བརྗེད་མེད། ལ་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 ཁྱེད་ཚོ་ཉར་ཡོད། ཡིད་ཆེས་དང་རེ་བ་འདི་ནམ་ཡང་བརླག་མེད། ཞེ་སྡང་ཡང་ཐ་ན་ཉིད་ཀྱི་མཚམས་བཞག་མེད། ལོ་མང་པོ་ཕྱིན་སོང་ཡིན་ནའི་ཁྱེད་ཚོ་བརྗེད་མེད། སེམས་ནང་ལ་ག་དུས་ཡིན་ནའི་ཁྱེད་ཚོ་ཉར་ཡོད།